ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་བོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ངའི་མིང་ལ་དཔལ་ལྡན་རཱ་ཛ། ཚང་མ་གི་ཕེ་ཝ་རི་ཊི་ཡུ་ཊུབ་པར། ད་དེ་རིང་ཉིན་མོ་འདི་ཡང་ཏོག་ཙམ་འཁྲུག་པོ་འདྲ་ཆགས་རེད་འདུག་ད། དང་པོ་ང་ཚོ་མཆོད་པ་བཤམས་ཡ་རེད་བ། སང་ཉིན་ང་ཚོ་ཆོས་ཚོགས་ལ་པ་གཅིག་གི་བདག་འཇུག་ལེན་ཡ་རེད་ཤག་ཨ་ནི་དགེ་ཕྲུག་ཚོ་ལོ་རྟག་པར་ཞིག་ལེན་གི་ལ་ས། འོ་འདི་གི་པ་གཅིག་གི་བདག་འཇུག་ཨ་ནི་འདིའི་རྗེས་ལ་ང་ཚོ་གི་ཡ་སྦྱིན་བདག་ཅིག་ཡོད་ར། ཝེད་ནམ་མི། ཁོ་གི་ཉིན་མོ་ཁ་ལག་ཡི་བཏང་ངེས་ལབ་འདུག་ས། ཊུར་གྱི་སྐུ་ཞབས་ཚོ་ལ། ཨ་ནི་འདིའི་རྗེས་ལ་ང་ཚོ་ཝིན་ཌོ་ཤོ་པིང་ཏོག་ཙམ་འགྲོ་དགོས་ས། རོགས་པ་འདི་ཚོ་གི་ཡ་ཚོང་ཁང་འདི་བ་ལ། ལོང་བིཆ་གི་ཚོང་ཁང་ཏོག་ཙམ་འཁྱམ་དགོས་མ་རེད། ཨ་ནི་དེ་རིང་ཉིན་མོ་འདི་ག་འདྲའི་འགྲོ་གི་འདུག་ག་ལེ་ག་ལེ་ལྟ་དགོས་མ་རེད། ད་དང་ཤོས་ང་ཚོ་མཆོད་པ་ནས་འགོ་བཙུགས་བཞག་གོ། བཱའི་བཱའི། ད་ང་གཉིས་མཆོད་པ་འགོ་བཙུགས་ཚར་སོང་ད། རྒན་ཚེ་ནུ་གིས་ཡང་འབུ་གཏོར་ཞུ་བཞག་འདུག་ད། ཞལ་ཟས་བརྒྱད། འབུ་གཏོར་གཅིག་པ་གཅིག་བདག་འཇུག་མཆོད་པ་རེད། མཆོད་དཔོན་ཆེན་པོ། མཆོད་དཔོན་ཆེན་པོ་ལབ་ན། མཆོད་མོ་ལ་ལབ་ན་ཚང་མ་རྒན་ཚེ་ནུ་རེད། Okay, let's go. མཆོད་པ་བཤམས་ཚར་སོང་ད། ག་ལེ་ག་ལེ། རྒན་ཚེ་ནུ་གིས་ཡང་དཀར་རྒྱན། བཀྱག་ཤོག་ད་ང་ཚོ་དཀྱིལ་འཁོར་གྲ་སྒྲིག་བྱས་ཏེ་སང་ཉིན་པ་གཅིག་དཀྱིལ་འཁོར། བཞུགས་ཞོར་ད་སྐུ་ཞབས་ཚོ་ལ། འདི་ལ་མཆོད་པ། ཝེད་ནམ་རེ་སི་ཊོ་རེན། ཝེ་ཇི་ཊེ་རི་ཡན་རེ་སི་ཊོ་རེན་རེད་ཤག་ཡང་དེ་རིང་ཡང་ཁ་ལག་ཡོད་ས། ཊུར་གྱི་སྐུ་ཞབས་ཚོ་ཕུལ་བི་ཛི་རེད་ཤག་ཁ་ལག་ཟ་ཡ་ལ། མོ་ཊ་དེ་པཱརྐ་བྱས་རོ། བར་བི་ཀིའུ་རེད་འདུག་ད། ཝེ་ཇི་ཊེ་རི་ཡན་བར་བི་ཀིའུ། ཚང་མ་ཝེད་ནམ་གྱི་ཟ་ཁང་དང་ཚོང་ཁང་རྐྱང་རྐྱང་ཞིག་དེ་བ་ད། དེ་རིང་ང་ཚོ་སྦྱིན་བདག་གིས་ཡང་ཟ་ཁང་ལ་སྐད་བཏང་སོང་། ཊུར་གྱི་སྐུ་ཞབས་ཚོ་ལ། ཟ་ཁང་འདི་རེད། གཅིག་གཉིས་གསུམ་བཞི་ལྔ་དྲུག་མི་དྲུག་ཚང་ཤག་ད་ཁ་ལག་ལས་ཏོག་ཙམ་སྔ་དྲགས་འདུག་ཨ་ནི་འདི་འཁྲིས་ལ་ཡང་རྒྱ་མིའི་ཚོང་ཁང་ཞིག་འདུག་གས། ཆེན་པོ་ཞེ་པོ་ཅིག་འདུག་དཀོན་མཆོག་གསུམ། ད་རྒྱ་མི་གི་ཅ་ལག་ག་རེ་དགོས་ན་རག་ས་རེད་ད། ནང་ལོགས་འཛུལ་བ་དང་ཉ་དྲི་མ་ཏག་ཏག་རེད་ཤག་ཚོང་ཁང་ག་ནས་ཆེན་པོ་འདུག་ལྟ་གིན་པས། ཚོང་ཁང་འདི་ནས་ཆེན་པོ་འདུག་ས་ཕ་གི་ནི། དེ་བར་ཚོང་ཁང་རེད་ཤག་ལྟ་དང་ཚོང་ཁང་ག་ནས་ཆེན་པོ་འདུག་ག་རེ་ཉོ་ཉོ་འགྲོ་རེད་ཤག་གས། རོགས་པ་ཚོ་ག་བ་འགྲོ་ས་ཤག་མེ་གི་འགྲོ་ཞིག་ལྟ་བ་བསམ་ཞིག་རག་ཡ་མི་འདུག་གས། ལྟ་དང་མ་ཤུ་རུམ། མ་ཤུ་རུམ་བ་ལ་ཁག་མང་པོ་ཞིག་ཤག་ཚང་མ་མ་ཤུ་རུམ་ཞིག་ལྟ་ས་འདི་ནས་འགོ་བར་དུ། མེ་གི་ཅིག་ལྟ་འོ་བསམ། མེ་གི་ཡང་ཞིམ་པོ་འདི་རག་གི་ད། འདི་ག་རེ་ཡིན་ད། དེ་ཡང་མ་ཤུ་རུམ་ཡིན་ས་རེད་ད། སྐམ་པོ། ཚོང་ཁང་དཔེ་ཆེན་པོ་འདུག་གས། ད་མེ་གི་རག་སོང་ད། མེ་གི་ག་ཚོད་དགོས་དགོས་འདུག་ད་དེ། འདི་མགོ་ནས་ས་མཇུག་བར་དུ་པུ་ར་མེ་གི་རེད་ཤག་ད་མེ་གི་ག་རེ་ཟ་ས་རེད་ཤག 2X ད་ཁ་ལ་ཞིམ་ཤོས་འདི་ཡོད་ད། 2X གཞན་པ་དེ་པུ་ར་ཤ་ཡོད། ཤ་ཡོད་མེ་གི་རྐྱང་རྐྱང་རེད་ཤག་ཅོ་སུན། ཝའི་ད་འདི་ག་འདྲ་འདུག་ཀིམ་ཅི། མི་སི་ཊར་ཀིམ་ཅི། འདི་ཞིམ་པོ་ཡོད་ས་ད་གི། ད་མེ་ནུ་ནང་མང་དྲགས་ནས་ཧ་གོ་ཡ་མི་འདུག་ད་ག་རེ་ཨོ་ཌར་བཏང་དགོས་ཡོད། ད་ང་ཚོ་ཉིན་གུང་ཁ་ལག་སླེབས་ས་ད་ཐུག་པ་ཞིམ་མདོག་ཁ་པོ་སླེབས་ཤག་ཊེ་བལ་ཏག་ཏག་ཆགས་ས་ཞིག་གི། ཐུག་པ་ཞིག་ང་ཡིན་པ་ཝེད་ནམ་གྱི་ཐུག་པ། ཨ་མ་མ་མ་ད་ཁོང་ཚོ་སོང་ད་དེ་ཁོ་ན་ག་འདྲ་ཆེན་པོ་འདུག་སྦྱིན་བདག་ད་ལྟ་འགྲོ་བ་པར་རོལ་ལ་ཕ་ཊ་ཕ་ཊ་པར་རྒྱག་པར། དེ་ཨེག་རོལ། མ་ཤ་རུམ། སྐུ་ཞབས་ཞིམ་པོ་དེ་ཐུག་པ། ཨ་ལ་འཐུང་རྒྱུ་རེད། ཨོ། ད་དེ་འཁྱམ་དགོས་རེད་མ་གཏོགས་ཚང་མ་འདི་རེད། ཨའུ་ཊི་ལེ་ཊི་རྐྱང་རྐྱང་རེད་ཚོང་ཁང་། ཨ་ཧ། ས་ཆ་ག་འདྲ་སྐྱིད་པོ་ཞིག་སླེབས་ཤག་ད། འདི་ཚང་མ་ཚོང་ཁང་རེད་ཤག་ཚོང་ཁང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 ་ཡོད། ད་ང་ཚོ་ཝིན་ཌོ་ཤོ་པིང་ཆུང་ཆུང་བྱེད་དགོས་ས་ཡ། སྐོར་ཅིག་ཉོ་དགོས་བསམ་ས། ད་འགྲོ་ཚོང་ཁང་འདི་ཚོ་ཡང་ཨའུ་ཊི་ལེ་ཊི་འདི་ཚོ་ལྟ་ག་འགྲོ་མ་རེད། རྒན་ཕུན་ཚོགས་འབྱོར་པ་ཆེན་པོ་ཞིག་ཁྱེར་འདུག་ད་བླུག་ཡ་ཡིན་ས་རེད། ད་ག་བླུག་ཡ་ན། ཨོ་ཁེ། ད་དང་པོ་ནོར་ཐི་ཕེ་སི་ནས་འགོ་བཙུགས་དགོས་ས་ཡང་། ནོར་ཐི་ཕེ་སི་གཅིག་འགྲོ་བ་ག་འདྲ་འདུག་ལྟ་བ་མ་རེད། རྒན་ཕུན་ཚོགས་འབྱོར་ལ་ཁྱེར་འདུག་ད་ད་རིང་ཆེན་པོ་ཞིག་ད་ནོར་ཐི་ཕེ་སི་ནང་ལོགས་ཀོ་ཊི་ཡག་པོ་འདུག་ད་གལ་ཏེ། རྒྱལ་པོ་ལ་གཅིག་རག་ས་ཞིག་ཡང་ཚེ་ཚེ་ཞིག་དང་པོ་ཉོ་ཆོག་ཆོག་ཡོད་མ་རེད། ད་གོང་ལྟ་བར་ད་ལ་ཅི། ཨོ་དེ་ང་ཚོ་གྲྭ་པ་ཀ་ལར་རེད་འདུག་ད། ནོར་ཐི་ཕེ་སི་གི་ཚང་མ་ཀོ་ཊི་རེད་ཤག་ཚོང་ཁང་གེབ་ལབ་དེ་རེད་འདུག་ད་གེབ། ཚོང་ཁང་ག་པར་འགྲོ་ན་མང་ཆེ་བུ་མོ་རྐྱང་རྐྱང་རེད་འདུག་ད་མང་ཆེ་བུ་མོ་ཁ་ཤས། ཚོང་ཁང་བཞི་ལྔ་སྐོར་ར་བརྒྱབ་ཟིན་ཁ་མོ་15་ནང་ལ་ཕ་ཊ་ཕ་ཊ་རེད་ཤག་རོགས་པ་ཚོ་ཡོ། ཡ་ད་ང་ཚོ་ཨེ་ཌི་ཌ་སི་ནང་སླེབས་ཚར། ད་ཨེ་ཌི་ཌ་སི་གི་ཧང་གོ་ཨའུ་ཊི་ལེ་ཊི་རེད་དོ། ཨེ་ཌི་ཌ་སི་གི་ཀང་སུ་རེད་ཤག་ཨེ་ཌི་ཌ་སི་ནང་འཛུལ་ཚར་ད། ཝེ་འདི་ཧང་གོ་སྙིང་རྗེ་པོ་འདྲ་ཞིག་འདུག་ད། འདམ་ཤ་ཞིག་གི་ཨེ་ཌི་ཌ་སི། ཚོང་ཁང་ཡིན་མདོག་ཁ་འདུག་ད། འདི་ཚང་མ་ཚོང་ཁང་རེད་ཤག་འདི། འདི་སྔོན་མ་ང་ཚོ་སླེབས་མ་རེད་ཤག་ནོ། ཀོ་ལོམ་བི་ཡ། ནའི་ཀི། ཨེ་ཌི་ཌ་སི། ངོ་ཤེས་པ་འདི་འདི་རེད་ཤག་ཀོ་ལོམ་བི་ཡ་ཕ་གི་ད། ཕ་གི་ནའི་ཀི་འགྲོ་ངེད་ལ། ལྷོ་ཕྱོགས་ཕར་འགྲོ་དང་པོ། ཡིན་མདོག་ཁ་འདུག་ད། ད་ཚོང་ཁང་པུ་ར་བང་ཅན། སྟོང་པ་འགྲོ་རེ་ཞིག་ཡིན། མི་ཞེ་དྲག་མི་འདུག་ག་རེ་ཡིན་དེ་རིང་། ཨོའི་ལུ་ལུ་ལེ་མོན་ཡིན་ན་འདུག་ཡང་། ད་དེ་དག་ང་ཚོ་ཀམ་པ་ནི་གསར་པ་ཅིག་ངོ་ཤེས་ཡོད་ད། ལུ་ལུ་ལེ་མོན་ལབ་ཡིན། བྷ་སི་ཀེཊ་བོལ་ཧ་ཅང་ཡག་པོ་འདུག་ད་དེ། ད་ང་ཚོ་ནའི་ཀི་ནང་སླེབས་ཚར་ད། ནའི་ཀི་ནང་ལ་ཚོང་ཁང་ཆེ་མདོག་ཁ་ཞིག་འདུག་ད་དེ། ཀོ་ཊི། ཨོ་113་རེད་ཤག་དེ་ཚང་མ་ཀོ་ཊི་རེད་ཤག་ཧང་གོ་ཡག་པོ་འདུག་ད་ཨ་མ། ནམ་བར་9་པ་རོ་ང་ཚོ་ཡང་། ནམ་བར་9་པ། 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 ཨོ་ཆེན་པོ་ཞིག་འདུག་ཝེ། རྒྱལ་པོ་ལ་ཞྭ་མོ་ཅིག་རག་ཤག་འདི་ནས་ཟེར། ནའི་ཀི་ཤོ་པིང་ཅིག་བྱེད་ད། སྐོར་ར་རྒྱབ་རྒྱབ་ནི། སྐུ་ཞབས། ཤོ་པིང་ཅིག་མེད་མེད་ད། ནའི་ཀི་ཧང་གོ་ཡག་པོ་རག་སོང་ད། ཡ། པུ་མ་40%་བཅག་འདུག་ད། ཡིན་མདོག་ཁ་མི་འདུག་དཀོན་མཆོག་གསུམ། ཨོ་རྒྱལ་པོ་ལ་གཅིག་རག་ས་འདུག་ད། བབ་ཡ་རེད། ཨོ་ལགས་སོ། ད་ང་ཚོ་མཆོད་པ་ཚང་མ་བཤམས་ཚར་སོང་ད། སང་ཉིན་གྱི་གྲ་སྒྲིག་ལེགས་པར་གྲུབ་ཚར་སོང་། སང་ཉིན་ང་ཚོ་པ་ཇི་གི་བདག་འཇུག་ལེན་རོགས། ཨ་ནི་པོ་ཇི་པ་གི། ཨ་ནི་མི་དགེ་ཕྲུག་དེ་ཚང་མ་སླེབས་འོང་རེད། ཕལ་ཆེར་མི་30་ལྷག་ལྷག་སླེབས་འོང་ད། ཨ་ནི་ད་སང་ཉིན་ཞོགས་ཀས་ཡར་ལངས་ཡོན་ཆབ་དེ་ཚོ་ཕུལ། མཆོད་པ་ཕུལ་རོགས། ཨ་ནི་སང་ཉིན་ཐུག་གི་མ་རེད། ཨ་ནི་ཡང་བི་ཌི་ཡོ་འདི་ལ་ཧ་གོ་གི་ཡོད། ལའིཀ་ཤེར་སབ་སི་ཀ་རའིབ་དེ། བའི་བའི།